Basically, we are same. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་ནང་འཚེ་མེད་ཞི་བའི་ཐོག་ནས་རང་དབང་འཐབ་རྩོད་གནང་མཁན་སྙན་གྲགས་ཅན་ཌོག་ཊར་མར་ཏིན་ལུ་ཐར་ཀིང་གི་སྲས་དང་ཁོང་གི་ནང་མི་བཅས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་18་ཉིན་མགོན་པོ་མཆོག་ནས་ཁོང་རྣམས་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། སྐབས་དེར་མགོན་པོ་མཆོག་ནས། So I always believe 7 to 8 billion human beings, we are same. ངོས་ནས་དུས་རྒྱུན་དུ་འགྲོ་བ་མིའི་རིགས་ཐམས་ཅད་གཅིག་མཚུངས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ལ། ང་ཚོ་ཚང་མ་ཇི་ལྟར་སྐྱེས་པ་བཞིན་འཆི་ངེས་ཡིན་པ་ཐུན་མོང་རེད། ཆོས་ལུགས་དང་མི་རིགས་ནི་མི་སྒེར་གྱི་བསམ་བློ་གཏོང་སྟངས་རེད་ལ། དེ་ལས་གལ་ཆེ་བ་ནི་ང་ཚོ་ཚང་མ་མི་གཅིག་པ་ཡིན་པ་མ་ཟད། ང་ཚོ་ཚང་མས་ཕན་ཚུན་གཅེན་གཅུང་གི་འདུ་ཤེས་འཛིན་ཏེ། དོན་དང་ལྡན་པའི་མི་ཚེ་སྐྱེལ་དགོས་པ་དང་། གཙོ་བོ་ཚང་མས་དམིགས་ཡུལ་གཅིག་བཟུང་ནས་འཛམ་གླིང་ཞི་བདེའི་ཆེད་ལས་ཀ་བྱེད་དགོས་པ་རེད་ལ། འདས་པའི་ལོ་རྒྱུས་ནང་ང་ཚོས་མི་རིགས་དང་ཆོས་ལུགས་སོགས་ཀྱི་ཁྱད་པར་ལ་གཞིགས་ནས་རྙོག་དྲ་མང་པོ་བཟོས་ཡོད་པ་རེད། དེ་སོང་ཙང་ང་ཚོས་མི་རིགས་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པ་དེ་གལ་ཆེ་བ་རེད་ཅེས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་བཞིན་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2009་ལོར་རང་དབང་གཟེངས་རྟགས་འབུལ་བཞེས་མཛད་པའི་སྐབས། ཨ་རིའི་ཊེ་ནེ་སི་མངའ་སྡེ་གི་གྲོང་ཁྱེར་མེ་ཕི་སི་ནང་ཡོད་པའི་འགྲེམས་སྟོན་ཁང་དུ་གཟིགས་སྐོར་བསྐྱངས་གནང་མཛད་པའི་སྐབས། མར་ཏིན་ལུ་ཐར་ཀིང་མཆོག་ལྐོག་གསོད་གཏོང་ཡུལ་གྱི་ས་ཆ་དེར་ཕེབས་ཏེ། ས་ཆ་དེར་སླེབས་དུས་བློ་ཕམ་དགོས་པ་ཞིག་རེད། ཡིན་ན་ཡང་དམ་པ་ཁོང་གི་མཛད་རྗེས་ལ་དུས་རྟག་ཏུ་གདོང་ལེན་དང་དཀའ་ངལ་མང་པོ་ཞིག་འཕྲད་ཀྱང་མཐར་མ་དྲང་བ་དང་། དབྱེ་འབྱེད་ལ་བདེན་པའི་རྒྱལ་ཁ་ཐོབ་རྒྱུ་ཡོད་པའི་ཡིད་ཆེས་རྙེད་ཐུབ་པའི་དཔེ་མཚོན་ཞིག་རྙེད་ཅིང་། བོད་ཀྱི་གནད་དོན་འདི་ཡང་འདི་དང་འདྲ་བའི་ལམ་ནས་སེལ་ཐུབ་པའི་རེ་བ་ཡོད་ཅེས་བཀའ་གནང་ཡོད་པ་རེད། ད་རེས་ཀྱི་མཇལ་ཁ་གྲུབ་པའི་མཚམས་སུ་གསར་འགོད་པས་སྲས་ཁོང་ལ་མཇལ་ཁ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར་ཁོང་གིས། It was amazing to see his interaction as དེ་རིང་ང་རང་༸གོང་ས་མཆོག་དང་མཇལ་འཕྲད་བྱུང་བ་ཧ་ཅང་དགའ་པོ་བྱུང་། ཁོང་གིས་འཇིག་རྟེན་གྱི་གང་ཟག་ཡོངས་ཀྱི་ཐད་ལ་གཟིགས་ཕྱོགས་དང་དཀོན་མཆོག་གི་བུ་ཕྲུག་གི་ཆེད་དུ་འཛམ་གླིང་ཡར་རྒྱས་གཏོང་དགོས་པའི་བསམ་པ་སོགས་ང་རང་ལ་གོ་ཐོས་བྱུང་སྐབས་དགའ་པོ་ཞེ་དྲག་བྱུང་། ངའི་པཱ་ལགས་ཀྱིས་རྒྱུན་ལྡན་དུ་འགྲོ་བ་མིའི་རིགས་ལ་རང་དབང་དང་དྲང་བདེན་འདྲ་མཉམ་སོགས་དགོས་ངེས་སྐོར་གསུངས་གནང་གི་ཡོད་པ་རེད། སྤྱིར་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་ཆེ་ཤོས་ནི་ང་ཚོ་རང་མོས་ནས་སྡེ་ཚན་ནང་དབྱེ་བའི་ཁེར་རྐྱང་དང་རུལ་སུངས་སུ་གྱུར་ཡོད་པ་འདི་རེད། འདི་ལས་གལ་ཏེ་ང་ཚོས་འཛམ་གླིང་ནང་ཞི་བདེ་དང་དྲང་བདེན་བསྐྲུན་འདོད་ན། ང་ཚོ་ཚང་མ་མཉམ་རུབ་ལས་ཀ་བྱེད་དགོས་པ་རེད་ཅེས་གསུངས་གནང་སོང་། ཡང་ཌོག་ཊར་མར་ཏིན་ལུ་ཐར་ཀིང་གི་སྲས་ཀྱི་ལྕམ་དང་བུ་མོ་གཉིས་ཀྱིས་ཀྱང་ད་རེས་༸གོང་ས་མཆོག་ཞལ་མཇལ་བྱུང་བར་དགའ་པོ་ཞེ་དྲག་བྱུང་ལ། ༸གོང་ས་མཆོག་ནས་འགྲོ་བ་མིའི་རིགས་གཅིག་མཚུངས་ཀྱི་བཀའ་སློབ་སྩལ་བ་དེ་དག་ཀྱང་ཁོང་གཉིས་ཀྱིས་ངོས་ལེན་བྱེད་ཀྱི་ཡོད་པ་གསུངས་གནང་བ་དང་ཕྱོགས་མཚུངས། གཞི་རྩའི་༸གོང་ས་མཆོག་གི་མཛད་འཆར་གྱི་ཁོངས་སུ་ཕྱི་ལོ་2024་ཕྱི་ཟླ་4་པའི་ཚེས་3་ཉིན་སྟོད་པ་སྐྱིད་སྡུག་དང་སྤུ་ཧྲེང་མི་མང་བཅས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་རྒྱུ་དང་། གོང་ཚེས་19་དང་20་ཉིན་གཉིས་ཀྱི་རིང་སོག་པོའི་བླ་མའི་དགེ་རྒན་གསུང་ཆོས་གོ་སྒྲིག་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་སོགས་ཀྱི་མཛད་འཆར་དུ་མ་བསྐྱངས་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།